དང་ལྡན་པའི་གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་བཙན་བྱོལ་བོད་མིའི་ཏོག་དབྱིབས་གསར་ཁང་ནས་གཏམ་བཟང་གི་གནས་ཚུལ་ཞིག་དང་གཏམ་ངན་གྱི་གནས་ཚུལ་ཞིག་ཞུ་རྒྱུ་ཡོད་པས་ལྷན་རྒྱས་ཡག་པོ་བྱས་ནས་གསན་རོགས་གནང་། གཏམ་བཟང་གི་གནས་ཚུལ་འདི་ནི་ཉེ་ཆར་འུར་གཏམ་གྲོང་ཚོའི་ཨ་ཅག་འཁོར་ལོ་ལགས་ལ་ཡང་ཏོག་དབྱིབས་ཀྱི་ནད་གཞི་ཕོག་རྗེས་སྨན་ཁང་དུ་ལུས་ན་ཡང་ཉིན་ཤས་ལས་མ་སོང་བར་མོ་རང་དྲག་སྐྱེད་མཐར་ཕྱིན་པ་བྱུང་རྗེས་ད་ལྟ་ནང་མི་དང་ལྷན་དུ་ནང་ལ་ལྷོད་ལྷོད་བཞུགས་པ་མ་གཏོགས། དུས་རྒྱུན་ནང་བཞིན་ཕྱི་ལ་ཡང་ཡར་འགྲོ་མར་འགྲོ་ཁྱོན་ནས་གནང་གི་མི་འདུག་ད་དུང་མོ་རང་གིས་གསར་འགོད་པ་ལ་གསུངས་གསལ་ལ་ཡང་ལོ་རྗེས་མ་འཁོར་ལོ་ཞེས་པའི་མིང་འདོགས་དེ་ཡང་མེད་པ་ཆགས་རྒྱུའི་རེ་བ་ཆེན་པོ་ཡོད་ཚུལ་གསུང་གི་འདུག་གཏམ་ངན་གྱི་གནས་ཚུལ་ནི། ཨ་ཅག་འཁོར་ལོའི་གྲོང་པ་ཅོ་དོགས་པ་ཅན་ཁོ་རང་ཨ་ཅག་འཁོར་ལོ་ན་བའི་གནས་ཚུལ་གོ་མ་ཐག་མཚན་ལ་གཉིད་མི་ཁུག་པ་དང་ཉིན་ལ་ལས་མི་ཐུབ་པ། ཁ་ལག་གི་དང་ག་བརླག་པ་དང་གཟུགས་པོའི་ནུས་ཤུགས་ཉམས་པ། ཁྲག་ཤེད་འཕར་བ་དང་སྲོག་རླུང་རྒྱས་པ་སོགས་ཀྱི་ནད་གཞི་ད་ཆ་སྨན་ཁང་ལ་ལུས་འདུག་བྱས་ཙང་ང་ཚོ་ཚང་མས་མཁྱེན་དགོས་པ་ནི། ནད་ཡམས་ལས་གཡོལ་ཐབས་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ན་ཡང་། ནད་ཡམས་ཀྱི་རྐྱེན་པས་སེམས་ངལ་དང་བློ་འཚབ། ཞེད་སྣང་། འུར་སྒྲོག་རྣམ་རྟོག་སོགས་གནང་བ་ཡིན་ན། སོ་སོའི་ལུས་ཟུངས་ཉམས་ནས་ལུས་ལ་ན་ཚ་གང་བྱུང་ན་བ་མ་ཚད་སེམས་པ་ཡང་བདེ་པོ་མེད་པ་ཆགས་ཀྱི་རེད། བྱས་ཙང་ང་ཚོ་ཚང་མས། སེམས་ལ་ཞི་བདེ་བསྐྲུན། ལུས་ལ་བདག་གཅེས་གནང་སྟེ། ཏོག་དབྱིབས་ནད་ཡམས་ལས་གཡོལ་ཐབས་གནང་རོགས་གནང་། དེ་རིང་གི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལྷན་རྒྱས་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཡོང་། ཐུགས་རྗེ་གནང་།